ཞུ་གཏུག་བྱེད་པའི་སྐབས་ལ་ཡིན་ནའི། ཨོ་སི་ཀྲེ་ལི་ཡ་གི་མི་སྣ་ཡིན་ནའི་རེད། ལས་གཞི་དེ་དང་འབྲེལ་བའི་གི་ཞུ་ས་དེ་ག་དེ་ལ་ཞུ་བའི་སྐབས་ལ་ཡིན་ནའི་ག་རེ་ཞུ་གི་ཡོད་ལབ་ན། ཡིན་ནའི་དེའི་གི་ནང་ནས་ཡིན་པ་ཡིན་ནའི། The most vulnerable of the vulnerable དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་ཐོག་ཞུ་ཆོག་ཡ་ལ། དེ་ལས་གཞི་དེ་ནང་ལ་ཡོད་ད། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་བཤད་པ་ཡིན་ནའི། རང་དབང་གི་ཐོག་ནས་བཤད་པ་ཡིན་ནའི། རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ལ་རང་སྲོག་བློས་བཏང་བྱས་ནས་ལས་ཀ་བྱེད་མཁན་གྱི་ཆབ་སྲིད་བཙོན་ཟུར། དེ་ནང་བཞིན་གྱི་འབྲེལ་ཆགས་རིགས། དེ་གི་ནང་མི་སྤུན་མཆེད། དེ་ང་ཚོ་བཙུགས་ཡོད་རེད་ད་དེ་ནང་ལ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་16རེས་གཟའ་སྤེན་པའི་གི་ཉིན་འདི་རེད། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་དྲུག་པའི་ཐོག་བཀུར་འོས་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་ཀྱིས་ཨོ་སི་ཀྲེ་ལི་ཡའི་བོད་མིའི་གཞིས་སྤོས་ལས་གཞི་དང་འབྲེལ་དོགས་འདྲི་ཞུས་པར་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ནི་ཁ་སང་ད་ནང་སྲིད་ཀྱི་ལས་བསྡོམས་སྐབས་དུས་ལ་ད་ད་ལྟ་ས་ཁང་དགོན་སྡེ་དང་འབྲེལ་བའི་ཨོ་སི་ཀྲི་ལི་ཡ་གི་སྐོར་ལ་ཅིག་ཞུས་ཡིན། ད་དེ་ཡང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ག་ནི་བདེ་སྲུང་གི་སྐབས་དུས་ལ་དེ་ཞུས་ན་ཏག་ཏག་རེད་གསུངས་སོང་། དེ་ཅི་སྟེ་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཁ་སང་དྲི་བ་ཞུས་དེ་གཅིག་པ་ཆགས་བསྡད་ཡོད། སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་གི་ས་ཁང་སྒྲིག་གཞི་དེ་ལམ་ལྷོང་ཡོང་བ་བྱས་ཏེ་ནི་ཨོ་སི་ཀྲི་ལི་ཡ་ལ་ད་ལྟ་མ་བཏང་བ་ཅིག་འདུག་སེ་བཀག་བཞག་ཡོད་རེད་ཟེར་ནས་དེ་མི་མང་པོ་ཞིག་གིས་འདུག་སེ་ཅིག་ཡར་མར་སྐད་ཆ་བཤད། ད་ག་ནང་བཞིན་ང་རང་ཚོ་འབྲེལ་ཡོད་གནད་ཡོད་མི་སྣ་དེ་འདྲ་གིས་བཤད་ཡོད་ལ་ནི་སྐད་ཆ་དེ་འདྲ་གོ་ཡ་འདུག་ད་གནད་ཡོད་མི་སྣས་བཤད་ཡོད་མེད་ང་ཏག་ཏག་བཤད་ཡ་མེད། ཡིན་པས་ན་མང་ཚོགས་ནང་ལོགས་ལ་དེའི་སྐོར་ལ་ཡང་ཅིག་ད་མི་ལ་ཡ་དེ་དེ་འདྲ་རེད་བ། སོ་སོ་གི་ལྟོས་ཀྱི་དང་སོ་སོ་ཐུག་དུས་ཙམ་པ་ལ་ཨ་ལས་ད་བདེ་སྲུང་གི་དེ་འདྲ་ག་རེ་བྱས་ནས་བཀག་པ། ང་ཚོ་འགྲོ་ཡ་བཀག་ག་བྱས་ནས་ག་རེ་ཞུ་དགོས་རེད། ང་ཚོ་འཛིན་སྐྱོང་སྒང་ལ་ལྟ་སྟངས་དེ་ཚོ་མ་ཡོང་བ་བྱས་ཏེ་དེ་དངོས་གནས་ཚེ་དེ་ད་ལྟ་གི་ས་ཁང་བགོ་འགྲེམས་བྱ་ཡ་གི་ལས་གཞི་དེ་ལམ་ལྷོང་བ་བྱས་ཏེ་འདུག་སེ་བཀག་བཞག་རེད་མ་རེད། དེ་ངེས་པར་དུ་གསལ་བཤད་གནང་རོགས་གྱིས་ཟེར་ཏེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་སྤྱི་འཐུས་14གི་མཚན་ཐོ་ཞུས་ཟིན་པ་ཡིན། དེའི་རྗེས་ལ་དེ་ནས་ཕུལ་ཡ་མེད། བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས། ངས་ནི་རྩ་བ་རང་ནས་མ་གོ་བ་ཞིག་དང་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ལ་དྲི་བ་ཅིག་བཀུར་འོས་སྤྱི་འཐུས་བཏང་གནང་སོང་། ངས་དེའི་སྐབས་དེ་ལ་གསལ་པོ་ཅིག་གོ་ཐུབ་མ་སོང་སྟེ། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་དེ་འདྲ་གི་སྤྱི་ཚོགས་ནང་ལ་བཀའ་མོལ་ཅིག་འགྲོ་གི་ཡོད་ན། ད་དེ་ནས་དེ་རིང་འདིར་གྲོས་ཚོགས་ལ་གསུངས་པ་འདི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་རྒྱུ་ཡིན། གང་ཡིན་ཟེར་ན་དེང་སང་མཚམས་མཚམས་ལ་ང་ཚོ་དངོས་འབྲེལ་གྱི་གནས་སྟངས་འདི་ཕར་བཞག་ནས་མཚམས་མཚམས་ལ་བདེན་པ་མེད་རྒྱུ་གི་སྐད་ཆ་དང་འུར་དེ་སྤྱི་ཚོགས་ལ་ཕྱིན་པ་ཡིན་ན་སྤྱི་ཚོགས་ལ་ཕན་ཐོགས་མེད་པ་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་དེ་ཡིན་ཙང་སྡིངས་ཆ་དེའི་བརྒྱུད་ནས་ཨ་ནི་འབྲེལ་ཡོད་ཚང་མ་སུ་ཡིན་པ་ཡིན་ནའི་ཚང་མ་ལ་ཞུ་ཡ་ལ་དེ་བདེན་པ་རྩ་བ་ཉིད་ནས་མ་རེད། དེ་བདེན་པ་ཡིན་སྲིད་མཁན་མ་རེད་ལ། དེ་བྱས་པ་ཡིན་ནའི་ལས་རྒྱུ་འབྲས་ཀྱི་ཐོག་ནས་འགྲིག་ཡ་ཡོད་མ་རེད་ལ། དེ་ཞུ་ཡ་དེ་ག་རེ་རེད་ཟེར་ན། ཨོ་སི་ཀྲི་ལི་ཡ་གི་ལས་གཞིའི་ཐོག་ལ་ད་ལྟའི་བཀའ་ཤག་གིས་ཤུགས་ཞེ་དྲག་རྒྱབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། ད་ལྟ་བཀའ་ཤག་གིས་གཞིས་ཆགས་དེ་གའི་དེ་ནང་ལ་ཨ་ནི་ད་ལྟ་ག་རེ་ཁང་པ་བགོ་འགྲེམས་བྱེད་ཡ་གི་ལས་གཞི་འདི་ཚགས་ཚུད་ཡོང་ཡ་གི་ཆེད་དུ་ལ་ཨ་ནི་བྱེད་ཀྱི་ཡོད་མ་རེད་ཟེར་ནས། པེ་ཅིང་དཔལ་ལྡན་ཚོགས་གཙོ་མཆོག་ངས་གོ་ཡ་དེ་དེ་གོ་བྱུང་། དེ་ཡིན་པ་ཡིན་ན་ཧང་སང་ཡ་སྐད་ཆ་རེད། འདི་བདེན་པ་རྩ་བ་ཉིད་ནས་མ་རེད་ཟེར་ནས་གསལ་པོ་ཞུ་རྒྱུ་ཡིན། དེ་འདྲས་ཀྱི་དོགས་སེམས། དེ་འདྲས་ཀྱི་དཀྲུག་ཤིང་བཟོ་མཁན་སུ་ཡིན་པ་ཡིན་ནའི་རྩ་བ་ཉིད་ནས་འདི་འདྲས་མ་གནང་རོགས་གནང་ཟེར་ནས་ཞུ་འདོད་བྱུང་། གང་ཡིན་ཟེར་ན། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་སྤྱིར་བཏང་ལས་འགན་ག་རེ་ཡིན་པ་ཡིན་ནའི་གཅིག་ལས་གཅིག་གལ་ཆེ་ཡ་རེད། བོད་མི་སྤྱི་དང་རྩ་དོན་དང་འབྲེལ་རྒྱུ། སྐུ་ཕྱྭ་སྐོར་བཤད་པ་ཡིན་ན་སྐུ་ཕྱྭ་ལས་ལྷག་ག་ཅིག་མེད་རེད། ཡིན་ན་ཡང་ད་ལྟའི་ཆ་ལ་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཞུ་གཏུག་བྱེད་པའི་སྐབས་ལ་ཡིན་ནའི། ཨོ་སི་ཀྲེ་ལི་ཡ་གི་མི་སྣ་ཡིན་ནའི་རེད། ལས་གཞི་དེ་དང་འབྲེལ་བའི་གི་ཞུ་ས་དེ་ག་དེ་ལ་ཞུ་བའི་སྐབས་ལ་ཡིན་ནའི་ག་རེ་ཞུ་གི་ཡོད་ལབ་ན། ལས་གཞི་འདི་གི་ཐོག་ནས་བོད་ནང་ལ་རང་དབང་མེད་མཁན། རང་དབང་ལུང་པ་ལ་ཡོང་བྱས་ནས་མི་ཚེ་སྐྱེལ་དགོས་མཁན་གང་ཟག་ཅིག་སོ་སོ་ཕ་ཡུལ་ལ་ཕར་ལོག་ཡག་གི་གནས་སྟངས་མེད་མཁན་ཅིག་ལ་མི་ཚེ་གསར་པ་ཅིག་ཁྱེད་རང་ཚོ་གིས་གནང་གི་འདུག་ལས་གཞི་འདི་ཧང་སང་ཡག་གི་གལ་ཆེན་པོ་ཅིག་དང་ཕན་ཐོགས་པོ། དེ་ཡང་ལས་གཞི་འདི་གི་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ཚང་མ་བཙན་བྱོལ་བ་རེད། ཚང་མ་བཙན་བྱོལ་བ་གཅིག་པ་རེད། བོད་ནས་གསར་དུ་ཕེབས་མཁན་ཡིན་ནའི་རྗེས་འབྱོར་བ་གསུང་གི་ཡོད་ནའི་གཅིག་པ་རེད། ཡིན་ནའི་དེའི་གི་ནང་ནས་ཡིན་པ་ཡིན་ནའི། The most vulnerable of the vulnerable དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་ཐོག་ཞུ་ཆོག་ཡ་ལ། འདི་ལས་གཞི་འདི་ནང་ལ་ཡོད་ད། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་བཤད་པ་ཡིན་ནའི། རང་དབང་གི་ཐོག་ནས་བཤད་པ་ཡིན་ནའི། རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ལ་རང་སྲོག་བློས་བཏང་བྱས་ནས་ལས་ཀ་བྱེད་མཁན་གྱི་ཆབ་སྲིད་བཙོན་ཟུར། འདི་ནང་བཞིན་གྱི་འབྲེལ་ཆགས་རིགས། འདི་གི་ནང་མི་སྤུན་མཆེད། འདི་ང་ཚོ་བཙུགས་ཡོད་རེད་ད་འདི་ནང་ལ། ད་འདི་ལས་གཞི་ལས་གལ་ཆེ་ཡ་ཅིག་སྤྱི་བཏང་བཀའ་མོལ་མང་པོ་ཅིག་ཡོང་གི་ཡོད་རེད། བོད་པ་ཕྱི་རྒྱལ་ལ་བཏང་གི་ཡོད་རེད་ད་ཡོད་མ་རེད་ལབ་ནས། ཡིན་ནའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་འདི་གའི་དེ་ལ་འགྲོ་སྟངས་བྱེད་སྟངས་ཅིག་བཟོ་དགོས་ཡོད་ན་འདི་ལས་ལྷག་ག་ཅིག་ད་ལྟ་ང་ཚོ་ལག་པ་ལ་མི་འདུག་ང་རང་ཁོང་ཚོ་ལ་ཞུས་པའི་སྐབས་ལ་ཡིན་ནའི་དེ་རིང་ལྷ་མཁའ་འགྲོ་ཆོས་སྲུང་སྲུང་མ་ལ་ཡིན་ནའི་ངས་གསོལ་བ་བཏབ་ནས་འདི་གའི་འདི་གི་ཚབ་བྱས་ནས་ངས་ཁྱེད་རང་ཚོ་ལ་འབོད་སྐུལ་ཞུ་ཐུབ་པ་ཅིག་དང་ཁྱེད་རང་ཚོ་གི་སེམས་ལ་གནས་སྟངས་འདི་གལ་ཆེན་པོ་ཡིན་པ་ག་འདྲས་ཆགས་ཀྱི་ཡོད་མེད་ཞུ་གི་ཡོད་བསམ་ནས་ང་ཚོ་དེ་འདྲས་བྱས་ནས་ཞུ་བསྡད་ཀྱི་ཡོད་ལ། འདི་ནང་བཞིན་གྱི་ད་འདི་ངས་སྙིང་བསྡུས་ཅིག་གཅིག་པོ་ཞུ་གི་ཡོད་མ་གཏོགས་དོན་ཐོག་ནས་གནད་འགག་ག་པར་ཐུག་ཡོད་རེད་དེ་ཚོའི་ཐོག་ནས་ངས་ད་ལྟ་ཞུ་གི་མེད། གང་ཡིན་ཟེར་ན། ལས་གཞི་འདི་འགག་ན་བསམ་མཁན་གྱི་ཡོད་རེད་པས་ཟེར་ན་ཏན་ཏན་ཡོད་ས་རེད། དེ་ཡིན་ཙང་འདི་གི་གཅིག་བྱེད་རོགས་བྱེད་ཀྱི་འདུག་འདི་གི་འདི་རེད་འདུག་མི་འདུག་ང་ཚོ་ཐབས་ཤེས་འདི་ནས་བྱེད་ཀྱི་ཡོད་མེད་ཟེར་ནས་ངས་དེ་རིང་ཞུ་གི་མེད་དེ། དུས་གཅིག་སླེབས་ཀྱི་རེད། གཏམ་བཟང་མཉམ་དུ་ལ་ཞུ་ཡ་ཡོང་བ་གི་སྨོན་ལམ་སེམས་གཏིང་ནས་རྒྱབ་ཀྱི་ཡོད། དེ་ཡིན་ཙང་ལས་གཞི་འདི་ལས་གཞི་གཞན་ཅིག་ཡོང་ཐབས་ཀྱི་ཆེད་དུ་ལ་ཅིག་བྱེད་ཀྱི་ཡོད་རེད་ལབ་ནས་མ་དྲན་རོགས་བྱེད། མ་བསམ་རོགས་བྱེད། རྩ་བ་ཉིད་ནས་མེད་ཟེར་ནས་གསལ་པོ་བྱས་ནས་ཞུ་འདོད་བྱུང་། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲེ་ལི་ཡ་གཞུང་གིས་སྐྱབས་བཅོལ་མི་ལེན་ཡག་གི་སྲིད་བྱུས་དང་དེ་ཚོ་ནང་ལ་འགྱུར་བ་ཆེན་པོ་གཅིག་ཕྱིན་འདུག་པས་ལབ་ན་ཕྱིན་འདུག་འགྲོ་ཡོད་པ་དང་འབྲེལ་བའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་ལ་ཕེབས་པའི་སྐབས་རེད། དེ་ནང་བཞིན་གྱི་སྐུ་ངོ་ཕྱི་དྲིལ་བཀའ་བློན་མཆོག་ཨོ་སི་ཀྲེ་ལི་ཡ་ས་གནས་ལ་ཕེབས་པའི་སྐབས་རེད། འབྲེལ་ཡོད་ལྷན་ཁང་གི་བཀའ་བློན་དྲུང་ཆེ་རེད། ལྷག་པར་དུ་བོད་སྐད་དོན་གཅོད་ལས་ཁུངས་ཀྱི་ཐོག་ནས་ནི་གང་ཅི་ང་ཚོའི་ཐོག་ནས་ད་ལྟ་གང་ཐུབ་ཐུབ་ཀྱི་འབྲེལ་བ་ཅིག་དང་། དེ་ནང་བཞིན་གྱི་ཅིག་ཨོ་སི་ཀྲེ་ལི་ཡ་གཞུང་གི་ལས་སྣེ་རྣམ་པ་ཚོ་ཡིན་ནའི་རེད། བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ནས་དཔེར་ན་ལས་གཞི་འདི་ལྟ་བུ་བྱེད་པ་ཅིག་ཡིན་ན་འགོ་ཚུགས་པའི་སྐབས་དེ་ལ་ཨ་ནི་ཅིག་དོན་གཅོད་ཐུགས་འགན་བཞེས་མཁན་དེ་ད་ལྟའི་གི་ཨ་ནི་ཡང་སྐུ་སྒེར་དྲུང་ཆེ་ནང་ལ་ཡོད་པའི་གི་མཚན་ཅིག་སྨོས་ཞུ་བ་ཅིག་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་སྐུ་ངོ་འཆི་མེད་ལགས་རེད་འདུག་ཁོ་རང་ལ་ཡིན་ནའི་དམིགས་བསལ་གྱི་འབྲེལ་བ་བྱས་ནས་དང་པོ་ལས་གཞི་འདི་འགོ་བཙུགས་སྟངས་ག་འདྲ་རེད། འདི་གི་རྒྱབ་རྟེན་ག་འདྲ་རེད་ཞུས་པ་དང་། འདི་ནང་བཞིན་གྱི་དོན་གཅོད་ཟུར་པ་རྣམ་པ་ཚང་མ་འབྲེལ་བ་བྱས་ནས་མཇལ་འཕྲད་ཞུས་ནས་གནས་སྟངས་གནས་ལུགས་ག་འདྲ་རེད་འདུག་ཚང་མ་རེ་རེ་སྦྱངས། འདི་ནང་བཞིན་གྱི་ད་ལྟ་གི་གནས་སྟངས་དེ་ལ་གདོང་ལེན་བྱེད་སྟངས་དང་ཞུ་གཏུག་བྱེད་སྟངས་དེ་ཚོ་ག་འདྲ་དགོས་ཀྱི་འདུག་ལབ་བྱས་ནས་ཆ་ཚང་ང་ཚོ་ད་ལྟ་རིམ་པ་གཅིག་འགྲོ་བསྡད་ཀྱི་ཡོད། དེ་ཡིན་ཙང་ད་ལྟའི་གི་དུས་ཚོད་འདི་ལ་དཔལ་ལྡན་ཚོགས་གཙོ་མཆོག་དཀའ་ངལ་ཐུག་ས་རྐང་འདི་རེད་ཤག་ལབ་ཡ་གཅིག་དང་། ང་ཚོ་བྱེད་ཐབས་འདི་བྱེད་སྟངས་འདི་བྱེད་ཀྱི་ཡོད་ལབ་ནི་གྲོས་ཚོགས་ལ་ཞུ་མ་ཐུབ་པ་གི་གནས་སྟངས་མེད་དེ། ཞུས་པ་ཡིན་ན་དེ་གི་ལས་གཞི་ལ་ཕན་པ་ལས་ཨ་ནི་མ་དགོས་པའི་གི་སྤྱི་ཚོགས་ནང་ལ་ཡིན་ནའི་རེད། སྐད་ཆ་འདྲ་མིན་ཅིག་ཡོང་ཡ་ཞིག་མ་གཏོགས་ ཕན་ཐོགས་ཡོང་ས་མ་རེད། ཡིན་ན་ཡང་རྣམ་པ་ཚོའི་ཐོག་ནས་དགོངས་འཆར་དང་གནང་ཕྱོགས་དེ་འདྲའི་ཐོག་ལ་བཀའ་ག་རེ་གནང་ཡག་ཡོད་ནའི། གྲོས་ཚོགས་ནང་ལ་གསུངས་པ་ཡིན་ནའི་རེད། ཕྱི་ལ་ཡིན་ནའི་ང་ཚོ་གསུང་རོགས་གནང་ཟེར་ནས།